Hope Floats is back, guys. ཨ་ནི་ད་རིང་ཁོ་བི་ཌི་ཡོ་གསར་པ་ཅིག་བླུགས་འདུག་ར། ད་ང་ད་ཡིན་རུ་དྲང་མོ་བཤད་ཁ་སང་ཀོ་མེན་ཊི་གནང་མི་དེ་མི་རྒྱབ་སྐྱོར་ཡག་ཡོད་ཡག་པོ་བྱེད་ཤོད་ར། རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ར། ཡིན་ན་ཡང་རྡོ་རིང་ངེད་ཚོ་དྲི་མཁན་དེ་ལི་རོ་ཡང་ར། ངས་ལབ་པ་ནང་བཞིན་ཁ་སང་ལབ་པ་ནང་བཞིན་རེད། རི་དཀར་པོ་ཡིན་ནའི་བྲིས་པ་ནེ་བ་ཅིག་ལ་རི་སེར་པོ་མཐོང་གི་ར། ཨ་ནི་ཁྱེད་བྱས་མ་རེད། ད་ཡིན་ནའི་དེའི་ནང་ལ་ Hope Floats ག་ལབ་འདུག་ར། I'm not perfect and have made mistakes. So mistake ག་ཅིག་ང་ཧ་གོ་མེད་ར། So མཉམ་པོ་ཅན་པོ་ལྟ་གོ། ཨ་ཁྱོད་ཚོ་ལས་ཀ་ག་རེ་ཡིན་གཅིག་མིན་གཅིག་ད་ལྟ་དེ་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། བསམ་ཚུལ་གང་ཟག་ཀོ་མེན་ཊི་ནང་བྲིས་རོགས་བྱེད། ངའི་བསམ་ཚུལ་དེ་བི་ཌི་ཡོ་ལྟ་ཡི་དེ་ཤེས་ནམ་རྒྱུན་ནང་བཞིན། So let's go, guys. རྣམ་པ་ཚོ་ཨ་ནི་ས་གནས་བབས་པའི་དུས་གསུམ་བདེ་ལེགས་ར་ཞུ་ཡ་ཡིན་ཚང་མ་ལོག་ལ། ངའི་བརྙན་ཐུང་རྣམ་པ་ཚོ་གཟིགས་པ་དང་རྒྱབ་སྐྱོར་གནང་བསྡད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་ཨ་ནི་ཉེ་ཆར་ཨ་ནི་མང་ཚོགས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་མི་ཁ་ཤས་ཅིག་གིས་པར་སྦྱར་བྱས་ཨ་ནི་ངའི་མི་དེ་ཚོ་ལ་མགོ་སྐོར་བཏང་བ་རེད་ལབ་ཡ་གི་གནས་ཚུལ་རབ་དང་རིམ་པ་མང་པོ་ཞིག་བཀྲམ་བསྡད་ཀྱི་ཡོད་ས་རེད། ཨ་ནི་འདི་ཚོའི་སྐོར་ལ་ཨ་ནི་གསལ་བཤད་བྱས་ཏེ་ངའི་བསམ་པ་ལ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་རེད་བ། གསལ་བཤད་འདི་མ་བྱེད་སྔོན་ལ། འདི་གཅིག་ལབ་ན་བསམ་ཟེར་བ། འདི་རེད། ད་ལྟ་བར་དུ་ངའི་ཡུ་ཊུབ་ནང་ལོགས་ལ་ཨ་ནི་སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ན་སྤྱི་ཚོགས་ཀྱི་བདེ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ར། སྤྱི་ཚོགས་ཀྱི་བདེ་དོན་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཨ་ནི་ཅིག་ངན་པ་སླར་གསོ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རེད། ཅིག་བོད་མིའི་སྒྲིག་འཛུགས་ལ་སྡུག་རུས་ངན་ཚིག་བཤད་བསྡད་མཁན་མི་འདི་ཚོ་ལ་ཁ་གཏད་བཅག་རྐྱང་བྱས་པ་ཡིན། རེད་བ། མི་དེ་ཚོ་གི་བདེན་པ་མ་ཡིན་པ་བཤད་རྒྱུ་དེ་ཚོ་ལ་ཨ་ནི་བདེན་པ་ག་རེ་རེད་པས་དེ་ར་འཕྲོད་བྱེད་ཡ་ད་དེ་འདྲའི་གི་ཐོག་ནས་ཁ་གཏད་བཅག་རྐྱང་འགྲོ་བྱེད་པ་ཡིན། ལོས། འདི་མ་གཏོགས་ངའི་ཡུ་ཊུབ་ནང་ལོགས་ལ་ཨ་ནི་ངས་བསོད་ནམས་རྡོ་རྗེ་ང་མི་ཡག་པོ་ཡིན་པ་ཅིག་དང་མི་སྤུས་དག་པོ་ཡིན་པ་ཅིག་དང་ཅིག་ཞུ་ཅིག་སྒེར་ངོས་ནས་མི་ཡག་པོ་ཡིན་ལབ་ཅིག་ངས་རྩ་བ་ནས་ལབ་མ་མྱོང་། ང་ངོས་འཛིན་བྱེད་ཀྱི་མེད། བ། ངོས་འཛིན་མ་བྱེད་དགོས་དགོས་པ་རྒྱུ་མཚན་ཅིག་ག་རེ་ལབ་ན་རྩ་བའི་མི་སུ་འདྲ་ཅིག་ཡིན་པ་ཡིན་ན་འཛམ་བུ་གླིང་འདིའི་ནང་ལོགས་ལ་མི་སྤུས་དག་པོ་སྤུས་ཀ་ཡག་པོ་ཡོད་རེད་ལབ་པ་ཡིན་ན་ཚང་མ་སུ་གཅིག་ཡོད་མ་རེད། མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ནོར་འཁྲུལ་མེད་པ་ཁེ་ཁུ་ཅིག་ཡོད་མ་རེད། ནོར་འཁྲུལ་མེད་པའི་མི་མེད། ནོར་འཁྲུལ་མེད་པ་ཁེ་ཁུ་ཅིག་ཡོད་མ་རེད། འཛེར་བ་མེད་པའི་ཤིང་མེད། ཁ་ཤས་རླུང་ཁ་ཚ་པོ་ཡོད་རེད། ཁ་ཤས་བཟའ་ཚང་ལ་སྡུག་བསྔལ་ཡོད་རེད། ཨ་ནི་ཁ་ཤས་ཐ་མག་འཐུང་གི་ཡོད་རེད། ཁ་ཤས་ཨ་རག་འཐུང་གི་ཡོད་རེད། ཁ་ཤས་སྤྱི་ཚོགས་དཀྲུག་གི་ཡོད་རེད། ཁ་ཤས་མགོ་གཉིས་མ་འཁྲབ་ཀྱི་ཡོད་རེད། མི་ཚང་མ་མ་འདྲ་མ་འདྲ་མ་འདྲ་ཞེ་པོ་ཅིག་ཡོད་རེད། རྩ་བ་ཉིད། དེ་འདྲ་སོང་ཙང་། རྩ་བ་ཉིད། མི་ཚང་མ་ཡག་པོ་ཞེ་དྲག་ཡོད་མ་རེད། འཛམ་བུ་གླིང་འདི་ལ་པར་ཕེག་ཤན་ལབ་ནས་མཐོང་ཡ་ཡོད་མ་རེད། མི་ཚང་མ་ག་འདྲས་ཅན་པ་ཡིན་ནའི་སྐྱོན་མེད་པ་ཁེ་ཁུ་ཞིག་ཡོད་མ་རེད། རེད་བ། རེད། ངའི་ཡུ་ཊུབ་འདི་ཆེ་ནལ་འདི་དང་ཤོས་འགོ་བཙུགས་ཡ་གི་དམིགས་ཡུལ་འདི། ཨ་ནི་སོ་སོས་ཀྱི་ནོར་འཁྲུལ་བྱས་པ་འདི། སོ་སོས་ཀྱི་ནོར་འཁྲུལ་བྱས་པ་འདི་འགོད་པ་དང་བཤགས་པ་བྱས། ཨ་ནི་མང་ཚོགས་ལ་མར་ཐོན་བྱས་ངས་དེ་འདྲའི་ནོར་འཁྲུལ་ཅིག་བྱས་པ་ཡིན་ད། རེད་བ། མ་འོངས་པ་ཨ་ནི་ང་འདྲ་བོ་ནོར་འཁྲུལ་བྱས་པ་ཡིན་ན་ཁྱོད་རང་ཚོ་ཡིན་ནའི་ང་འདྲ་བོ་ཅིག་གནས་སྟངས་ཆགས་ཀྱི་རེད་ད་ལབ་ཡ་གི་དེ་འདྲས་མར་ཐོན་བྱས་ཨིན་ཇི་སྐད་མ་སོང་ན་ཀོན་ཕེ་ཤན་ལབ་ཡ་དེ་དེ་འདྲས་འདྲ་བོ་ཅིག་བྱས་པ་ཡིན། རེད་བ། ག་རེ་ག་འདི་རྗེས་ལ་ཡང་གནས་ཚུལ་ག་རེ་བཤད་ཀྱི་ཡོད་པ་ཡིན་ནའི་སོ་སོའི་གི་ཨ་ནི་མི་གཅིག་གིས་ང་ལ་ཅིག་སྐྱོན་འདྲ་བཙུགས་ཀྱི་ཡོད་པ་ཡིན་ན། འདི་སྐྱོན་འདི་བདེན་པ་ཡིན་པ་འདྲ་ཅིག་ཡིན་པ་ཡིན་ན་མར་ཐོན་བྱས་འདི་བདེན་པ་རེད་ལབ་ཡ་གི་བློ་ཁོག་དང་གདེང་ཚོད་འདི་ང་ལ་ཡོད། ཨོ་ཁེ། ཡ་ཁ་ཤས་ཀྱིས་བདེན་པ་མ་རེད་ཟེར་བྱས་ལབ་ཀྱི་ཡོད་པ་ཡིན་ན། རེད་བ། ཁ་ཤས་ཀྱིས་བདེན་པ་མ་རེད་ཟེར་ལབ་འདི་ཡང་བདེན་པ་ཡིན་པ་ཅིག་སོ་སོ་ལ་ཡང་ཅིག་འབྲེལ་བ་ཡོད་པ་ཡིན་ན་འདི་འབྲེལ་བ་རེད། ཡང་ཁ་ཤས་ཀྱིས་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཡང་གདོང་པ་མེད་དེ་ངས་ཀྱི་མི་དེ་འདྲས་ཀྱིས་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་ན་འདི་ཚོར་འགྲེལ་བཤད་རྒྱག་དགོས་ཡོད་མ་རེད། ཡང་ཁ་ཤས་མདུན་ལ་ཐོན་བྱས་ཅིག་ལབ་ཀྱི་ཡོད་པ་ཡིན་ན་ཁོ་བདེན་པ་ཡིན་ན་བདེན་པ་ཡིན་རེད། བདེན་པ་མེད་ན་བདེན་པ་མེད་རེད། དེ་འདྲས་ལབ་ཡ་གི་བློ་ཁོག་དང་གདེང་ཚོད་ཡོད། ཨོ་ཁེ། རེད་བ། དེ་འདྲ་སོང་ཙང་འདི་ངས་དང་པོ་ཅིག་བཤད་ན་བསམས། ད་ག་ཅི་རེད། ངའི་གནས་སྟངས་འདི་ད། What did you do, man? དཔེ་གསལ་པོ་རེད། གནས་སྟངས་ག་འདྲས་ཆགས་ཡོད་མེད་འདི་ངས་ཕྱི་གསལ་ནང་གསལ་སྤྱི་ཚོགས་ནང་ལ་མར་ཐོན་བྱས་བཤད་པ་ཡིན། བཤད་པ་ནང་བཞིན་གྱི་མི་ཨ་ནི་ཁ་ཤས་ཅིག་གི་ཐོག་ལ་ང་བུ་ལོན་འདི་འདྲས་ཟུག་པ་རེད། རེད་བ། བུ་ལོན་ཟུག་པ་རེད། རྩ་བའི་བུ་ལོན་མེད་ན་ཕྱུག་པོ་རེད་ཟེར་གྱི་ལབ་ཀྱི་ཡོད་རེད། ཡིན་ནའི་ང་འདྲ་བོ་ཆ་བཞག་པ་ཡིན་ན་མི་དེ་འདྲས་ལ་བུ་ལོན་ཟུག་བྱས་མི་དེ་ཚོ་ལ་སེམས་ཀྱི་དཀའ་ངལ་དང་། མི་དེ་ཚོ་ལ་ངས་ཀྱི་དཀའ་ངལ་ཤུགས་ཆེན་པོ་བཟོས་ཡོད་པ་བཟོས་ཡོད་རེད་ཟེར་གྱི་ང་རང་ཡང་ཁས་ལེན་བྱས་པ་ཡིན། Guys, ང་ལ་བུ་ལོན་ཁྱོན་ནས་མེད་ད། མི་སུ་གཅིག་ལ་ཕལ་ཆེར་བུ་ལོན་འདི་ལ་ད་ཁྱོན་ནས་མེད་ད། དགའ་བོ་བར་མེད། འདི་ང་ག་དུས་ནས་ང་རང་ལ་འགྱོད་པ་དང་བཤགས་པ། སོ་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 ནོར་འཁྲུལ་དེ་ཁས་ལེན་གྱི་ཡོད། འདི་ཚོ་ལ་དགོངས་སེལ་ཞུ་གི་ཡིན་ཟེར་བྱས་ངས་གསལ་པོ་ཞུ་ཅིག་ལབ་ས་ལ། ཉི་མ་འདི་བཟོས་རེད་བི་ཌི་ཡོ་འགྲོ་ང་ལ་ཧ་མ་སོང་། ང་གསར་པ་ད། འདི་ལབ་པའི་སྐབས་ལ་ཨ་ནི་ངས་འདི་རྩ་བ་ཉིད་ནས་ལབ་མེད། ཁྱོད་རང་ཚོས་ང་ལ་བུ་ལོན་སྤྲད་པ་དེ་ངས་ཁྱོད་རང་ཚོ་བུ་ལོན་ཕར་སློག་གི་མེད་ཟེར་བྱས་ངས་རྩ་བ་ཉིད་ནས་ལབ་མེད། གནས་སྐབས་ང་རང་གི་སྒེར་གྱི་དཀའ་ངལ་མང་དག་ཅིག་གི་ཐོག་ནས་གནས་སྟངས་མང་པོ་ཞིག་ཅིག་ཆགས་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་ཡོད་རེད། དེ་འདྲ་སོང་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་དཀའ་ངལ་རབ་དང་རིམ་པ་འཕྲད་ཡོད་རེད། ད་ག་ནང་བཞིན་གྱི་ཡིག་ཆ་དང་འབྲེལ་བ་ཡོད་པའི་ངའི་ཡིག་ཆ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དཀའ་ངལ་གནས་སྟངས་འདི་ད་ལྟའི་ཆ་ལ་དཔེ་ཛ་དྲག་པོ་ཞེ་པོ་ཅིག་ཆགས་བྱས་ཨ་ནི། USCIS གིས་ཨ་ནི་ང་ལས་ཀ་བྱེད་མ་ཆོག་ཡ་གི་རེད་བ། ལས་ཀ་བྱེད་ཆོག་ཡ་གི་ཡིག་ཆ་འདི་བི་བཀག་བྱས་ད་ཕལ་ཆེར་ལོ་གཅིག་ལྷག་ཅིག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲ་ཡོང་བའི་སྐབས་ལ་ང་ལས་ཀ་བྱེད་མ་ཐུབ་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོད་རེད་ཟེར་བྱས་ངས་དེ་རིང་འདི་གསལ་པོ་གསལ་རྐྱང་ཅིག་ལབ་ན་བསམ་ཟེར་བ། ཨོ་ཁེ། འདི་ངས་གསལ་པོ་གསལ་རྐྱང་ཅིག་ལབ་ན་བསམ་ཟེར་བ། དེ་ཚོ་ཧ་མ་སྟ། ད་འདིའི་རྗེས་ལ་ག་འདྲས་ཆགས་ཀྱི་ཡོད་མེད། དམིགས་བསལ་ད་ལྟ་USCIS གི་ད་ལྟའི་གི་ཨ་རིའི་གཞུང་གི་འོག་ལ་ཨ་ནི་ང་གཅིག་པུ་མ་རེད། ང་དང་འདྲ་བོ་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་སྐྱབས་བཅོལ་བའི་དེ་འདྲས་ཀྱི་ཨ་ནི་ཁྲིམས་ཁང་ནས་བཀག་པ་གནས་སྟངས་དེ་འདྲ་ཡོང་གི་ཡོད་པ་ཡིན་ན། ཁྲིམས་ཁང་དང་ཕར་ཕྱོགས་ནས་བཀག་པའི་གནས་སྟངས་ཡོང་གི་ཡོད། ད་འདི་ཚོ་ད་ད་ལྟའི་ཕར་འགྱངས་བྱེད་ཡ་ཁོ་ར་ལ་ད་ལོ་ལོ་འགོར་ཡ་གི་གནས་སྟངས་དེ་འདྲ་ཞིག་ཡོད་རེད། རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་སྒེར་སོ་སོས་ཀྱི་ཨ་ནི་ལས་ཀ་གཞན་པ་བྱེད་ཐུབ་ཡ་གི་ད་ཡིག་ཆ་ད་ང་ཚོ་ལབ་ཡ་དེ་ལས་ཀ་ནག་པོ་བྱས་ན་མ་གཏོགས་ལས་ཀ་དཀར་པོ་བྱེད་ཡ་གི་གནས་སྟངས་དེ་ང་ལ་ཡོད་མ་རེད། ད་ཕལ་ཆེར་ཟླ་བ་དྲུག་བདུན་ཞིག་འགྲོ་སོང་། རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་གནས་སྟངས་རེད། ད་འདི་ཚོ་རིགས་འདི་ཚོ་གཙང་མ་ཡག་པོ་འདྲ་ཅིག་ཆགས་ཚར་བ་ཡིན་ན། ཨ་ནི་ཡང་སྒེར་སོ་སོ་གི་དངོས་སུ་ལས་ཀ་བྱེད་ཡ་དེ་འགོ་བཙུགས་ཀྱི་རེད། གོ་བ། དེ་འདྲའི་གི་འགོ་བཙུགས་ཀྱི་ཐོག་ནས་ཨ་ནི་མི་འདི་ཚོ་གི་བུ་ལོན་འདི་ཚོ་ག་ལེ་ག་ལེ་གསབ་ཡ་གི་འབད་སྟངས་བྱེད་ཀྱི་རེད་ཟེར་ཞུ་ཡ་ཡིན། ཨོ་ཁེ། འཛམ་བུ་གླིང་འདི་ནང་ལོགས་ལ་མི་སུ་འདྲ་ཅིག་པུ་ད་བུ་ལོན་ཡོད་མེད་པ་ཡོད་རེད་ཟེར་ལབ་ན། བུ་ལོན་མི་མང་པོ་ཞིག་ལ་ཡོད་ཀྱི་རེད་བསམ་གྱི་འདུག། ང་ལ་མེད་ད། ང་ལ་མེད། ང་ལ་མེད། མི་ཚང་མ་ལ་བུ་ལོན་ཡོད་དགོས་ཟེར། ད་དུང་ང་ལ་བུ་ལོན་ཆེ་གཞན་པ་ཚོང་པ་ཚོང་པ་དེ་ཚོ་ད་ལྟ་ཞུ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཚོང་པ་ཚོང་པ་ཡོད་ཤག་གི་དེ་ཚོ་དངུལ་ཁང་ནང་ནས་བུ་ལོན་ཆེན་པོ་ཆེན་པོ་ལེན་བྱས་བྱས་ཚོང་རྒྱག་གི་ཡོད་མ་གཏོགས་བུ་ལོན་མ་ལེན་བྱས་ཚོང་མ་རྒྱག་པ་དེ་འདྲ་ཡོད་མ་རེད། རེད་རེད་རེད། རེད་བ། འདི་ལྟར་རེད། འདི་ཨ་ནི་བུ་ལོན་གཡར་མཁན་དང་བུ་ལོན་སྤྲད་མཁན་གྱི་བར་ལ་འབྲེལ་བ་རེད་མ་གཏོགས། སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་མར་བཏོན་བྱས་སྤྱི་ཚོགས་དྲ་རྒྱ་གི་ཨ་ནི་བུ་ལོན་གཡར་མཁན་དེ་ཚོ་ལ་དངུལ་སྤྲད་ཀྱི་རེད་ཟེར་ལབ་པ་ཡིན་ན་རྩ་བ་ཉིད་འགྲིག་གི་མ་རེད། འདི། ཨིན་ཝེ་སི་ཊར་ཆེན་པོ་ཚོ་གིས་བེང་ནས་བུ་ལོན་གཡར་ནས་ཨིན་ཝེ་སི་བྱེད་ཀྱི་འདུག། བི་ཛི་ནེ་སི་མེན་དེ་ཚོ་ཨ་ཌ་ནི་ཁོང་ཚོས་བེང་ནས་བུ་ལོན་གཡར་དེ་ལོན་བཏང་ནས་ཨ་ནི་དེ་བྱེད་ཀྱི་འདུག། སོ་སོ་གི་པེ་ཤ་དེ་བཏང་མི་འདུག་ཁྱོན་ནས། ད་དེ་ཡང་ཁྱོད་ཚོ་ཕའི་ནན་ཤལ་ཊརམ་སི་ནང་ལ། As a commerce student ཨེ་འདྲ་ཡོད་དང་འོ་ཡ། བུ་ལོན་གྱི་འགྲོ་སྟངས་འདི་ད་ད་ལྟ་མི་ལ་བུ་ལོན་གཡར་ར་ཞིག་དང་ཧ། འདི་ཡང་ལོགས་ཀ་རེད། ད་མི་ལ་བུ་ལོན་གཡར་ར་ནི་འབུམ་གཅིག་གཡར་ད་ཡིན་འབུམ་གཅིག་སང་ཉིན་སྤྲད་འོ་ལ་ཡ་ཅོ། འདི་ནས་ད་ང་ལ་བུ་ལོན་ཁྱོན་ནས་མེད་ད། བུ་ལོན་མེད་ན་ཕྱུག་པོ་ཡིན། ཨ་ནི། ནོར་འཁྲུལ་མེད་པའི་མི་མེད། འཛེར་བ་མེད་པའི་ཤིང་མེད་ཟེར་ད་ར་རེད། རྟ་མཆོང་ས་ལ་བ་མོ་མཆོང་མི་ཐུབ་ད་ར་རེད། ང་རང་དང་བུ་ལོན་གཡར་མཁན་གྱི་བར་ལ་འབྲེལ་བ་དེ་རེད། ཨོ་ཁེ། འདི་ང་དང་ང་གཉིས་བུ་ལོན། དེ་ནས་ཁས་ལེན་ཆེ་བ་ཡག་པོ་རེད་ད། ང་ལ་དཀའ་ངལ་འདི་ཡོད་འདི་ཡོད་རྒྱུ་མཚན་འདི་ཡིན་ཟེར་ནི་ང་ལ་ད་ག་ཅི་ནས་ང་དཀའ་ངལ་འཕྲད་སོང་། ནི་ང་ལ་བུ་ལོན་ང་ལ་སློག་ཡ་གི་ཐབས་ཤེས་བྱེད་ག་ཅི་ནས་ཐབས་ཤེས་བྱེད་འདུག་མི་འདུག་ཚང་མ་འགྲེལ་བཤད་གྱིས་ད་ཡ། གཡར་མཁན་གྱི་དུས་ཚོད་ཅིག་བཞག་བྱས་བྱས་འདི་འདྲའི་སྐབས་ལ་བུ་ལོན་དེ་ངས་དུས་ཚོད་ཏག་ཏག་སློག་ཐུབ་ཡོད་མ་རེད། འདི་རེད། ཨོ་ཡ། གཞན་པ་ཁེ་ཀུ་ཞིག་མ་རེད། ཅིག་སྡེ་བ་ལ་ངས་ཀྱི་སི་ཀེམ་བྱས་ཤག་སི་ཀེམ་བྱས་ཤག་ཟེར་ལབ་ཡ་དེ་ཚོ་རྩ་བ་ཉིད་བདེན་པ་མ་རེད། ཁོ་སི་ཀེམ་ཟེར་ལབ་པ་ཡིན་ན་མི་གདོང་པ་མེད་མཁན་ཅིག་གི་བུ་ལོན་ཁ་ཤས་ཉར་རེད། རྒྱབ་ལ་བསྡད་བྱས་བུ་ལོན་ཁ་ཤས་ཉར། ཕར་ཕྱོགས་མི་ཅིག་གདོང་པ་ཡོད་དེ་ངས་མི་ཅིག་ལ་མགོ་སྐོར་བསླུ་བྲིད་བྱས་པ་ཡིན་ན་སི་ཀེམ་ཟེར་ལབ་ཀྱི་ཡོད་རེད། ད་ལྟ་བུ་ལོན་གཡར་མཁན་དང་བུ་ལོན་ལེན་མཁན་གཉིས་ཀྱི་བར་ལ་མར་བསྡད་བྱས་བྱས་ཨ་ནི་བུ་ལོན་གཡར་ཡ་དེ་འདྲས་བྱས་བྱས་ཨ་ནི་ཕར་ཕྱོགས་ལ་སྐྱེད་ཀ་རག་ཡ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཅིག་ཆགས་པ་རེད། རེད་བ། ཕར་ཕྱོགས་ཡིན་པ་ཡིན་ན་སྐྱེད་ཀ་ཅིག་རག་གི་ཡོད་རེད། དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་ང་རང་སྒེར་གྱི་དཀའ་ངལ་ག་རེ་ཡོད་པ་དེ་ངས་སྤྱི་ཚོགས་དྲ་རྒྱ་ནང་ལ་གསལ་ཐག་ཆོད་བཤད་བྱས་བྱས་ཨ་ནི་དེ་འདྲས་ཀྱི་གནས་སྟངས་ཆགས་པ་རེད། ད་ལྟ་པར་སྟོན་བཞག་རྒྱུ་ནང་ལོགས་ལ་པར་མི་རེ་ཟུང་ཟ་ད་འདི་འབྲེལ་བ་ཁོར་ཡོད་མ་རེད། གཞན་པ་དེ་ཚོ་འབྲེལ་བ་ཡོད་རེད། རེད་བ། ད་དུང་མི་བཞི་ལྔ་ཅིག་ངའི་བུ་ལོན་དེ་འདྲ་བཟོས་ཡོད་རེད། བུ་ལོན་ཆེ་ཆུང་ལ་དཔག་པའི་བུ་ལོན་དེ་འདྲ་བཟོས་ཡོད་རེད། ད་དེ་ཚོ་རིགས་དེ་ཚོ་དྲང་པོ་ཤོད་གོ། ང་བསོད་ནམས་རྡོ་རྗེ་སྒེར་སོ་སོ་གནས་སྟངས་གང་ཅིའི་ཐོག་ནས་ཡག་པོ་དང་རམ་པོ་འགྲོ་ཅིག་ཡག་པོ་ཆགས་པ་ཡིན་ན་དེ་བུ་ལོན་དེ་ཚོ་ག་ལེ་ག་ལེ་སློག་གི་རེད་མ་གཏོགས་བུ་ལོན་མ་སྤྲད་པ་དེ་འདྲ་བསྡད་ཀྱི་མ་རེད། ཨོ་ཁེ། འདི་བུ་ལོན་གཡར་མཁན་ཚོས་ཀྱི་བའི་སེམས་ནང་ལ་བཞག་དགོས་ཀྱི་རེད་ཟེར་བྱས་ངས་འདི་ཟེར་ཡ་ཡིན། ཨོ་ཁེ། ད་གཉིས་པ་འདི། རེད་བ། བུ་ལོན་ག་ཅི་ཉར་རེད་ག། ངའི་སྒེར་གྱི་དཀའ་ངལ་དང་འབྲེལ་བ་ཡོད་པའི་ཐོག་ནས། རེད་བ། ངའི་སྒེར་གྱི་མི་གཞན་པ་ལ་བུ་ལོན་གཡར་བ་དང་ངའི་སྒེར་གྱི་གནས་ཚུལ་བྱུང་བཞག་རྒྱུ་ག་རེ་བྱུང་བཞག་རྒྱུ་འདི་ཚོ་ཚང་མ་འདི་སྒེར་གྱི་སྐད་ཆ་རེད་མ་གཏོགས་བོད་སྤྱི་པའི་དང་བོད་རྒྱལ་ཁབ་དང་མི་རིགས་ལ་གནོད་པའི་ལས་ཀ་གཅིག་འབྲེལ་བ་ཡོད་རེད་པས་ལབ་ན་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། རེད། རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། དེ་འབྲེལ་བ་ཡོད་མ་རེད། རེད་བ། ངས་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་ལ་དབུ་འོག་དཔོན་འདེགས་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་དངོས་སུ་མར་ཐོན་བྱས་བྱས་ཁ་གཏད་བཅག་པ་ཡིན། ངན་པ་སླར་གསོ་མི་དེ་ཚོ་རིགས་ཉིན་དང་མཚན་མེད་པ་ལ་ བོད་མིའི་སྒྲིག་འཛུགས་དཔལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྡུག་རུས་གཉེན་ཚན་བཤད་བྱས་བྱས་རྒྱ་ནག་གི་དོན་དག་སྒྲུབ་མཁན་དེ་ཚོ་གི་ལས་ཀ་དེ་ཚོ་ལ་ཁ་གཏད་བཅག་པ་ཡིན། དེ་ཁ་གཏད་བཅག་ཡ་འདི་དང་ངའི་སྒེར་གྱི་དཀའ་ངལ་དང་ངའི་སྒེར་གྱི་གནད་དོན་འདི་ཚོ་འདི་གཉིས་ཀྱི་བར་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ཡོད་མ་རེད། གཙང་མ་གཙང་ཡ། རྩ་བ་ཉིད་འབྲེལ་བ་ཡོད་མ་རེད། དེ་བོད་སྤྱི་ཡོངས་ལ་གནོད་སྐྱེལ་ཡོད་མ་རེད། དེ་བུ་ལོན་དེ་སོ་སོ་པར་སོ་ནལ་དུས་ཚོད་རྣམ་པ་ཚོ་ཡག་པོ་ཞིག་བལྟས་པ་ཡིན་ན་ར། དེ་དུས་ཚོད་ཡག་པོ་ཞིག་བལྟས་པ་ཡིན་ན། ད་བསོད་ནམས་རྡོ་རྗེ་གི་ཡུ་ཊུབ་ཀྱི་བརྒྱུད་བྱས་བྱས་བྱས་རེད་བ། བསོད་ནམས་རྡོ་རྗེ་གི་ཡུ་ཊུབ་ཀྱི་བརྒྱུད་བྱས་བྱས་བྱས་ངན་པ་སླར་གསོ། ལྡི་ལི་ཆུ་བཞི་སྒང་དྲུག་གི་བོད་ཁ་ཆེ་ཁོ་ཚོ་ལ་རེ་རེ་བྱས་བྱས་ངས་ I don't know any of them. རེ་རེ་བྱས་བྱས་དཔང་རྟགས་བྱས་བྱས་བྱས་ I don't know any of them. ག་ས་ཐེར་འདོན་བྱས་པ་ཡིན། ཐེར་འདོན་བྱས་པ་ཡིན། གངས་སེང་དང་ཁོ་ཚོ་ག་འདྲ་ག་འདྲ་འབྲེལ་བ་འདུག་རེད་བ། ད་ག་ནང་བཞིན་ངན་པ་སླར་གསོ་ནས་བསོད་ནམས་ཨ་ནུ་དང་མི་དེ་ཚོ་རེ་རེ་བྱས་བྱས་ངས་གདོང་ལ་གདོང་ཐུག་བྱས་བྱས་མ་སྐད་ཆ་བཤད་པ་ཡིན། དཔང་རྟགས་བྱས་ནས་བསྟན་ནས་སྐད་ཆ་བཤད་པ་ཡིན། Damn. རེད་བ། འདི་བར་ལ་ག་རེ་བྱས་འབད་བརྩོན་བྱས་ཁྱེད་རང་ཚོ་ཡག་པོ་ཞིག་ལྟ་ད། བསོད་ནམས་རྡོ་རྗེ་མར་མནན་ཡ་དང་བསོད་ནམས་རྡོ་རྗེ་ནག་པོ་བཟོ་ཡ་དོན་དག་ལ་ཨ་ནི་ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དངུལ་འབུམ་གཉིས་ཅིག་ཟ་བ་རེད། ད་དེ་འདྲས་ཀྱི་དཀྲོག་གཏམ་སྤེལ་བྱས་བྱས་བྱས་དེ་འདྲས་ཀྱི་དཀྲོག་གཏམ་དེ་འདྲས་སྤེལ་བྱས་བྱས་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་རྒྱ་གར་སྒོར་མོ་སྟོང་ཕྲག་80་ག་ཚོད་ཅིག་རེད། དེ་བའི་ས་གནས་འགོ་འཛིན་འདས་པའི་སྐབས་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དངུལ་འགྲོ་སོང་བཏང་བྱ་རྒྱུ་ཅིག་དེ་བའི་བཀའ་ཤག་ལ་ཡར་ཞུ་རྒྱུ་ཅིག་བཀའ་ཤག་ལ་བཀའ་འཁྲོལ་མེད་བྱས་མེད་པའི་ཐོག་ནས་ང་ཚོའི་ལས་ཁུངས་ནས་བཏང་བྱ་རྒྱུ་ཅིག་འདི་རེད། ད་ག་རང་རེད། གཞན་པ་ཁེ་ཁུ་ཞིག་མ་རེད། ཨོ་ར། ད་འདི་རྩིས་ཞིབ་སྙན་ཐོ་ནང་ལ་ཐོན་པ་རེད། རྩིས་ཞིབ་སྙན་ཐོ་ནང་ལ་ཐོན་པའི་སྐབས་ལ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ནས་སྤྲད་དགོས་ཀྱི་རེད་པས། ད་ང་སྒེར་ངོས་ནས་སྤྲད་དགོས་ཀྱི་རེད་པས། ག་རེ་བྱེད་དགོས་རེད་ཟེར་ལབ་བྱས་དེ་འདྲའི་ཐོག་ལ་ད་བགྲོ་གླེང་མང་པོ་བྱེད་ཀྱི་ཡོད་རེད། ངས་བོད་མིའི་སྒྲིག་འཛུགས་ཀྱི་དངུལ་འདི་ས་གནས་འགོ་འཛིན་གྱི་ལས་ཁུངས་ཀྱིས་བཏང་བཞག་རྒྱུ་ཅིག་རེད། འདི་ས་གནས་འགོ་འཛིན་རང་གི་ས་གནས་འགོ་འཛིན་ལས་ཁུངས་རང་གིས་འདི་གཙང་མ་བཟོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས་ངས་གསལ་པོ་ཞིག་ལབ་བསྡད་ཀྱི་ཡོད། འདི་ངས་སྒེར་གྱི་དངུལ་ཟ་བཞག་རྒྱུ་དང་དངུལ་ཁྱེར་ནས་བྲོས་བཞག་རྒྱུ་གི་ཨ་རི་ནང་འགྲོ་རྒྱུ་དེ་འདྲའི་རྩ་བ་ཉིད་མ་རེད། ཨོ་ཁེ། ད་ཡིན་ནའི་ད་འདོད་ཡིན་ངན་པ་སླར་གསོ་དང་ད་དེ་བ་ལ་མི་ཆོ་མེད་རྒྱུ་ཁ་ཤས་ཅིག་གིས་ཨ་ནི་བཀྲམ་བྱས་བྱས་བྱས་ཨ་བྱས་དེ་བ་ལ་སྟོང་ཕྲག་80་དེ་འབུམ་གཉིས་ཆགས་ས་ཞིག་ད། ད་འབུམ་གཉིས་ཟ་བ་རེད་ཟེར་བྱས་བྱས་དེ་འདྲའི་བཤད་བསྡད་ཀྱི་འདུག་རེད་བ། ཉེ་ཆར་ཊིག་ཊོག་དེ་འདྲའི་ནང་ལ་ང་འཛུལ་བའི་སྐབས་ལ་མི་ང་ཁ་རི་ཁ་ཐུག་དེ་འདྲའི་སྐད་ཆ་དྲིས་བྱས་ཁྱེད་རང་འབུམ་གཉིས་ཡིན་གཅིག་ཟ་བ་རེད་ཟེར་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཊིག་ཊོག་བདེན་པ་ཡིན་པ་དེ་ཡིན་པ་བཤད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། གནས་ཚུལ་འདི་གཅིག་རེད། ད་དེ་ནས་ཡང་འདི་ཡིག་རྗེས་དེ་བ་ལ་ཨ་ནི་ག་རེ་ཟ། ཊིག་ཊོག་རྒྱ་གར་ལ་ཡོད་མ་རེད་ད་ལོ། དེ་རྒྱ་གར་གཞུང་གི་བེ་སི་ཊི་ད་ལྟ་བར་དུ་ཌི་སི་ཞན་བེ་སི་ཊི་ཅིག་བྱས་ཡོད་རེད་ད། ཊིག་ཊོག་མེད་པ་བཟོས་རེད་ད། རྒྱ་མིའི་རྒྱ་ནག་གི་དེ། རྒྱ་མིའི་ཨེབ་སི་མང་པོ་ཞིག་ཡོད་མ་རེད་ད་རྒྱ་གར་ལ་ཡོད། དེ་རྒྱ་གར་གཞུང་གི་ཌི་སི་ཞན། One of the best decisions ཊིག་ཊོག་ལ་ཡོད་ནི་ད་ད་པས། ཆབ་རིག་ལ་ཅིག་ཨེབ་དེ་ད། ང་བཙོན་ཁང་ཅིག་ནང་ལ་བཏང་བ་རེད། ད་མི་སུ་ཡིན་པ་ཡིན་ན་ཡང་སོ་སོའི་གི་མོ་ཊའི་གི་ལས་ཀ་དང་མོ་ཊའི་གི་ཐོག་ནས་བརྡབ་སྐྱོན་བྱས་བཙོན་ཁང་ནང་འགྲོ་སྲིད་གི་རེད། ཨ་རག་འཐུང་པ་ཡིན་ན་བཙོན་ཁང་ནང་འགྲོ་སྲིད་གི་རེད། རེད་བ། དེ་འདྲའི་གི་གནས་སྟངས་མང་པོ་ཡོད་རེད་བ། རེད་བ། ངས་བཟའ་ཚང་གིས་ང་ལ་ཁྲིམས་ཁང་ནང་ལ་སྐྱེལ་བ་རེད། རེད་བ། ཁྲིམས་ཁང་ནང་ལ་སྐྱེལ་ཆོག་རྒྱུ་ཅིག་རེད། ང་བཟའ་ཚང་གིས་ང་ལ་ཁྲིམས་ཁང་ཞིག་ནང་ལ་སྐྱེལ་བ་རེད། ཁྲིམས་ཁང་འདི་ནང་ལ་སྐྱེལ་རྒྱུ་འདི་གི་བཟའ་ཚང་གཉིས་ཀྱི་བར་གྱི་དཀའ་ངལ་དེ་འདྲའི་ཅིག་གིས་ཨ་ནི་ང་བཙོན་ཁང་ནང་ལ་འགྲོ་བ་རེད་ཟེར་བྱས་བྱས་དེ་འདྲའི་གནས་ཚུལ་བཀྲམ་བསྡད་མཁན་མང་པོ་ཡོད་ས་རེད། གནས་ཚུལ་གཅིག་ད་དེ་རིང་ངས་བཤད་བཞག་པ་ཡིན་ན་ང་དཀའ་ངལ་གལ་ཁུ་ཞིག་མེད། རེད། རེད་བ། བཟའ་ཚང་ངའི་བཟའ་ཚང་གིས་ང་ལ་ཁྲིམས་ཁང་ནང་ལ་སྐྱེལ་བ་རེད། ཨོ། སྐྱེལ་བྱས་བྱས་ཨ་ནི་ཁྲིམས་ཁང་ནང་ལོགས་ལ་ཡང་རེད་བ། ཁྲིམས་ཁང་ནང་ལོགས་ལ་ཡང་ཇཇ་གི་འགྲམ་དེ་ལ་ཡང་ངས་ནོར་འཁྲུལ་བྱས་པ་ཡིན་ཟེར་བྱས་བྱས་ངས་ནོར་འཁྲུལ་དེ་ཁས་ལེན་པ་ཡིན། ཨོ་ཁེ། རེད་བ། ངས་ནོར་འཁྲུལ་ཁས་ལེན་པ་ཡིན། ཡིན་ན་ཡང་རེད་བ། ངས་ང་རང་གི་བཟའ་ཚང་ལ་ད་ལྟ་བར་དུ་ལག་པ་རྩ་བ་ཉིད་ནས་བརྐྱངས་མ་མྱོང་། རྩ་བ་ཉིད་ནས་ལག་པ་བརྐྱངས་མ་མྱོང་། རེད་བ། རྩ་བ་ཉིད་ནས་ལག་པ་བརྐྱངས་མ་མྱོང་། ང་མི་ཚེ་ནང་ལོགས་ལ་ང་མི་ག་རེ་ཡིན་ལབ་ན་སོ་སོའི་གི་འོག་ལ་སོ་སོ་ལ་མཉམ་པ་མི་དེ་འདྲས་ད་ལག་པ་བརྐྱངས་མ་མྱོང་། རྩ་བ་ཉིད་ནས་བརྐྱངས་མ་མྱོང་། ད་མཚམས་མཚམས་ང་ཚོ་བཟའ་ཚང་སུ་འདྲ་ཞིག་གི་བར་ལ་ཁ་འཛིང་རྩོད་ཤོར་བྱས་བྱས་བྱས་ད་ཕས་ཕས་འབུད་རྒྱག་དེ་འདྲ་ཐེབས་སྲིད་ཀྱི་རེད་མ་གཏོགས་གཞན་པ་ད་ལྟ་བར་དུ་ངས་ལག་པ་བརྐྱངས་ད་བྱས་བྱས་མི་བསད་ཡ་ད་ཅིག་ཅིག་བྱས་དེ་འདྲ་རྩ་བ་ཉིད་བྱེད་མ་མྱོང་། ཡིན་ན་ཡང་ཁྲིམས་ཁང་གི་འགྲམ་དེ་ལ་ངས་ག་རེ་ལབ་པ་ཡིན་ཟེར་ལབ་པ་ཡིན་ན་རེད། ངས་ནོར་འཁྲུལ་བྱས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 ། ཐ་ན་ཡང་ཅིག་ཇཇ་ངས་ཇཇ་ལ་ད་ག་རང་ལབ་པ་ཡིན། ངས་ནོར་འཁྲུལ་བྱས་བྱས་བྱས་ངའི་བཟའ་ཚང་དང་བཟའ་ཚང་གི་ནང་མི་ལ་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་དེ་བཟོས་པ་རེད། དེ་ལ་ང་ཁས་ལེན་གྱི་ཡོད། དེ་འདྲ་སོང་ཙང་ཁྱོད་རང་གིས་ཐག་གཅོད་ག་རེ་བྱེད་དགོས་ན་བྱེད་ཤོག་ཟེར་བྱས་བྱས། ད་ག་རང་བྱས་པ་རེད། ངས་རྩ་བ་ཉིད་འདི་ལ་འདི་ཁས་ཁུར་ལབ་མེད། ཐ་ན་ཡང་ཅིག་ངའི་བཟའ་ཚང་གིས་པའི་ཁྱོད་རང་སྤུ་གུ་ཐུག་ཆོག་གི་མ་རེད། སྤུ་གུ་རྩ་བ་ཉིད་ཐུག་བཅུག་མེད་ཟེར་བྱས་བྱས་ལབ་པའི་སྐབས་ལ་ཡ། ངས་ཀྱི་ཇ་ཇི་ལབ་ཡིན། ཇ་ཇི་ལབ་ཡིན། མོ་རང་གིས་ག་རེ་འདོད་པ་ཡོད་པ་ཡིན་ན་ད་ག་རང་བྱེད་ཤོག་ཟེར་བྱས་ངས་ལབ་ཡིན། གཞན་པ་ཁྱེད་སྐུ་ཞིག་ལབ་མེད། ཇ་ཇི་གིས་ལ་ཡང་ཡང་ང་ལ་ལབ། ཁྱོད་རང་ལ་སྤུ་གུ་གི་ཐོབ་ཐང་ཡོད་རེད་ད། ཁྱོད་རང་ father's right ཡོད་རེད་ད། ཁྱོད་རང་ངས་ལ་ཕ་ཕྱོགས་ཀྱི་འདོད་པ་ག་རེ་ཡོད་པ་ཡིན་ན་ད་ག་རང་བྱེད་ཤོག་མ་གཏོགས་ང་འདི་ལ་ཁྱེད་སྐུ་ཞིག་ལབ་པའི་ཁྱེད་སྐུ་ཞིག་མེད་ཟེར་བྱས་འདི་ལབ་ཡིན། ད་འདི་གི་རྗེས་ལ། ཨ་ནི་ཀོར་ཊི་གི་ཐག་གཅོད་ག་རེ། No contact order སྤྲད་རེད། No contact order། No contact order སྤྲད་པ་རེད། No contact order སྤྲད་ཚར་བའི་རྗེས་ལ་ཨ་ནི་ང་ཕ་ཕྱོགས་ལ་ཨ་ནི་རྩ་བ་ཉིད་འབྲེལ་བ་བྱེད་ཆོག་གི་མ་རེད་ཟེར་ལབ་ཡ་འདི་རེད། ཨོ་ཧོ། ར། འབྲེལ་བ་བྱེད་ཆོག་གི་མ་རེད་ཟེར་ལབ་ཡ་འདི་རེད། རྩ་བ་ཉིད་འབྲེལ་བ་བྱེད་ཆོག་གི་མ་རེད། ཁྱོད་རང་ཕ་གིར་འགྲོ་ཆོག་གི་མ་རེད། གཡས་གཡོན་དུ་འཁོར་ཡོང་ཆོག་གི་མ་རེད་ལབ་ཡ་འདི་རེད། ད་ག་རང་རེད། ད་འདི་གི་རྗེས་ལ་ཨ་ནི་དགུན་ཁ་ཆགས་པ་རེད། དགུན་ཁ་ཆགས་པའི་སྐབས་ལ་ཨ་ནི་ང་རང་སྤུན་ཀྱག་ཆུང་ང་གིས་རོགས་པ་བྱས་བྱས་བྱས་ང་བསྡད་ས་ཅིག་གྲ་སྒྲིག་བྱས་པ་རེད། བསྡད་ས་ཅིག་གྲ་སྒྲིག་བྱས་བྱས་ཨ་ནི་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ང་ཧོམ་ལེས་རེད། ཧོམ་ལེས་རེད་ལབ་བསྡད་ཀྱི་འདུག་བ། ང་ཚོ་བོད་པའི་མི། ང་ཚོ་བོད་པའི་རྒྱལ་ཁབ་འདི་བི་ཤོར་བྱས་བྱས་ང་ཚོ་ཚང་མ་ཧོམ་ལེས་ཆགས་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོ་སོའི་རྒྱལ་ཁབ་ཤོར་བྱས་བྱས་རྒྱལ་ཁབ་གཞན་པ་ཅིག་ནང་སླེབས་པ་རེད། ང་ཚོ་ཧོམ་ལེས་ཆགས་པ་རེད། ང་ཚོ་ཚང་མ་ཧོམ་ལེས་ཆགས་པ་རེད། དེ་རིང་བསོད་ནམས་རྡོ་རྗེ་ཉི་མ་ཧོམ་ལེས་ཆགས་ཤག་ཟེར་བྱས་བྱས་ཞུ་ཅིག་ལབ་བསྡད་མཁན་ཡོད་པ་ཡིན་ན་འདི་ཧང་སང་ཡ་ཁྱད་པར་ཅིག་ཡོད་མ་རེད། ཧོམ་ལེས་མི་ལི་ནར་ཆགས་མཁན་ཡོད་རེད། མི་ལི་ནར་ཧོམ་ལེས་ཆགས་མཁན་ཡོད་རེད། མི་གིས་པེ་ཤག་བཟོ་གི་ཡོད་རེད་མ་གཏོགས་པེ་ཤག་གིས་མི་བཟོ་གི་ཡོད་མ་རེད་ད། ད་དེ་འདྲ་བཤད་དེ་མང་པོ་ཡོད་རེད། ད་འདི་གི་རྗེས་ལ་ཨ་ནི་སྟབས་མ་ལེགས་པ་ཅིག་ང་དགུན་ཁ་གི་དུག་ལོག་དགོས་ཀྱི་ཡོད་ཙང་ངའི་བཟའ་ཚང་ལ་ཨ་ནི་ངོ་དེབ་ཀྱི་བརྒྱུད་ནས་སྐུ་མཁྱེན་ང་ལ་དགུན་ཁ་དུག་ལོག་སྤྲད་རོགས་བྱེད་ད་ཟེར་བྱས་བྱས་ངས་འདི་ལབ་རེད། ཨོ་ཁེ། འདི་ལབ་པའི་སྐབས་ལ་ངས་དེ་འདྲའི་གནས་ཚུལ་ཆུང་ཆུང་ཅིག་ཆེན་པོ་དེ་འདྲ་ཆགས་མ་རེད་བསམ་བྱས་བྱས་མོ་རང་གིས་ཉེན་རྟོག་པ་ལ་རྩིས་སྤྲད་རེད། What? ཉེན་རྟོག་པ་ལ་རྩིས་སྤྲད་པའི་སྐབས་ལ་འདི་ཁྱོད་རང་གིས་ no contact order དེ་ violation བྱས་པ་རེད་ལབ་བྱས་བྱས་ང་ལ་ཉི་མ་གཉིས་བཙོན་ཁང་ནང་བསྡད་པ་རེད། ཉི་མ་གཉིས་བཙོན་ཁང་ནང་བསྡད་པ་རེད། ཉི་མ་གཉིས་བཙོན་ཁང་ནང་བསྡད་པ་ཡིན་ནའི་ཨ་ཙི་ད་དེ་འདྲའི་ད་མ་ཕྱིན་ན་འགྲིག་གི་འདུག་བ་ཟེར་ལབ་ཡ་གི་བསམ་བློ་འདི་འདྲ་ཅིག་འཁོར་བ་རེད། ད་ལྟ་བར་དུ་འདི་རིགས་འདི་ངས་རྩ་བ་ཉིད་བཤད་མེད། དེ་འདྲའི་ད་མ་ཕྱིན་ན། ཁྱེད་ཚོ་ག་རེ་ལབ་ན་མ་ལབ་ན། སྤུ་གུ་གི་པ་ཕ་ཅིག་རེད། ངའི་ཕ་ཕྱོགས་ལ་སྡུག་ཅག་གང་བྱས་མེད། ངས་སྐུ་མཁྱེན་ང་རང་གི་དགུན་ཁ་དུག་ལོག་ཅིག་ང་སྤྲད་རོགས་བྱེད་ད་ཟེར་བྱས་འདི་གཅིག་པུ་ངས་བྲིས་པ་ཡིན། འདི་ང་ད་ལྟ་སི་ཀི་རིན་ཤོཊ་དང་པར་དང་ང་ཚང་མ་བཏོན་ཡོད། དེ་འདྲ་སོང་ཙང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཁྲིམས་ཁང་གིས་ང་ལ་ no contact order violation བྱས་པ་རེད་ལབ་བྱས་བྱས་འདི་ནང་ལོགས་ལ་ domestic abuse ལབ་འདི་ཐོན་གྱི་ཡོད་རེད། Domestic abuse ལབ་པའི་སྐབས་ལ་ physically དང་ mentally གཉིས་ཀ་སྐད་ཆ་ཡོད་རེད། ངས་ད་ལྟ་ངོས་ལེན་བྱེད་བསྡད་འདི་ mentally ཕ་ཕྱོགས་ལ་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་བཟོས་ཡིན་ལབ་ཡག་འདི་རེད། Physically འདི་ནང་ལོགས་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ domestic abuse ནང་ལོགས་ལབ་པའི་སྐབས་ལ་ physically དང་ mentally འདི་ནང་ལོགས་ལ་ཁ་ཤས་ physically ཡོང་སྲིད་ཀྱི་རེད། ཁ་ཤས་ mentally ག་འདྲ་ཡིན་ན་ཡོང་སྲིད་ཀྱི་རེད། དེ་འདྲ་གི་ཐོག་ནས་རེད། འདི་ལ་ violation བྱས་རེད་ལབ་བྱས་བྱས་ང་ལ་འདི་བྱས་པ་རེད། འདི་བྱུང་ཚར་བའི་རྗེས་ལ་ཨ་ནི་ཁྲིམས་ཁང་གི་གནས་སྟངས་ཀྱི་དེ་འདྲའི་གི་ཐོག་ནས་ཨ་ནི་ང་ལ་ད་སྡེ་བ་ལ་ human service གི་སྨན་ཁང་དང་ད་ག་ནང་བཞིན་ཉེན་རྟོག་པ་ལས་ཀ་དང་གཞུང་གི་ལས་ཀ་དེ་འདྲའི་མང་པོ་ཅིག་ང་ལས་ཀ་རག་གི་ཡོད་མ་རེད། རྒྱུ་མཚན་ག་རེ་ལབ་པ་ན་ངེད་ཀྱི་ misdemeanor ང་ charges བྱས་བྱས་པ་རེད། ཨ་ནི་དཀའ་ངལ་རབ་དང་རིམ་པ་འཕྲད་རེད། ད་ཁྱེད་རང་ཚང་མ་ཧ་གོ་གི་རེད་བ། ངའི་བརྙན་ཐུང་ལྟ་དེ་ངས་ཆ་ཚང་ཡིན་ན་ misdemeanor ལ་ charges བྱས་པ་རེད། ཨ་ནི། དེ་འདྲའི་གི་ཐོག་ནས་ཨ་ནི་ང་བཙོན་ཁང་ནང་ལྷག་བསྡད་པའི་སྐྱོ་ཅིག་གི་ཨ་ནི་ mug shot དེ་འདྲའི་རྒྱབ་བྱས་བྱས་ག་བ་ག་ས་ལ་བཀྲམ་བསྡད་ཡོད་དོ། གཞན་པ་ཁྱད་པར་ཅིག་མ་རེད། ཨ་ལེ། ང་མཐོང་བ་མ་སྐད་ཧོ། འདི་རེད། Come on guys, དེ་ན། ངས་མི་སེར་ཁྲག་སྦྱོར་བྱས་བྱས། Mug shot དེ་ན་ mug shot། ངས་རྐུ་མ་ཇག་པ་རྒྱབ་བྱས་བྱས་ཨ་ནི་སྡེ་བ་ལ་ཨ་ནི་བུ་མོ་ལ་བཙན་གཡེམ་བྱས་བྱས་ང་བཙོན་ཁང་ནང་ལ་འགྲོ་བཞག་རྒྱུ་རེད། རྩ་བ་ཉིད་མ་རེད། དེ་ཚོ་མ་རེད། འདི་རེད། ཨོ་ཁེ། ག་ལ་གང་ཚོ་བཤད་བྱས་ད་འདི་གི་རྗེས་ལ་ཡང་། རེད་བ། ད་ངས་ཉམས་པ་སླར་གསོ་ཁ་བརྡ་བྱས་ཤིག་ད་དེའི་བྱ་བ་དེ་བ་ལ་ཡང་རྡ་རམ་ས་ལ་དེ་གནས་ཚུལ་དེ་འདྲ་བཤད་བྱས་བྱས་བསོད་ནམས་རྡོ་རྗེ་གིས་མི་བསད་པ་རེད། ཡ་བསོད་ནམས་རྡོ་རྗེ་གིས་བུ་མོ་ལ་བཙན་གཡེམ་བྱས་པ་རེད་ལབ་ཤིག་ད་དེ་འདྲའི་གནས་ཚུལ་དེ་འདྲའི་ཞེ་པོ་ཅིག་བཀྲམ་བྱས་བྱས་ང་ནག་ཉེས་བཟོ་ཡ་དང་ནག་པོ་བཟོ་ཡ་གི་བསམ་བློ་ཞེ་པོ་ཅིག་བཏང་སུ་རེད་ག་ ཡིན་གྱི་གདོང་པ་མེད་ངེར་ཡང་མ་བཀྲམ་དེར་ད། ཡག་པོ་ལྟ་ད་ར་ཀོ་མེན་ཊི་ནང་ཆོ་མེད་གི་ཡ་མ་ཚོ་བོ་དྲན་ཡོད་འདུག་ཡ། ཚང་མ་གདོང་པ་ཡོད་མ་རེད། ད་གདོང་པ་ཡོད་མ་རེད་ཡ། ཀོ་མེན་ཊི་ནང་ད་ཡག་པོ་སོ་སོ་ཡག་པོ་ལབ་ན་ད་དོན་དག་ཡོད་རྒྱུ་ཅིག་བཤད་མཁན་འདུག་ཡ། དོན་དག་ད་དོན་དག་སོ་སོ་རྒྱུ་མཚན་དང་ལྡན་པ་བཤད་མཁན་ཚང་མ་མི་འདུག་པྲོ་ཕའིལ་གང་ཚང་དངོས་གནས་འགྲོ་རེད་འདུག་ཡ། ཚང་མ་ངའི་ཀོ་མེན་ཊི་ནང་ལེན་ད། ད་ཅིག་ཆོ་མེད་རྒྱུ་དགག་པ་རྒྱག་བསྡད་མཁན་ཅིག་སྐད་ཆ་ཆོ་མེད་བཤད་བསྡད་མཁན་ཅིག་ཡ། ད་རི་སེའུ་མཐོང་བསྡད་མཁན་ཚོ་ཡ། དེ་ཚོ་དཔེ་ཚང་མ་གདོང་པ་མེད་རྒྱུ་ད་མིང་འདྲ་མ་འདྲ་ཡོད་མཁན་ད་མིང་ཁྱད་མཚར་དེ་ནས་དེ་འདྲ་སྐྱེ་མཁན་རེད་ད། ད་དེ་ཡང་འདྲ་བོ་འདྲ་ཞིག་ལ་ད། བསོད་ནམས་རྡོ་རྗེ་རྡ་རམ་ས་ལ་ས་གནས་འགོ་འཛིན་མི་བསད་ཡོད་པ་ཡིན་ན། རྡ་རམ་ས་ལ་མི་མང་གིས་ཧ་མ་གོ་བ་དང་རྒྱ་གར་གྱི་ཉེན་རྟོག་པ་ཚོས་ཧ་མ་གོ་བ་དེ་འདྲའི་གི་གནས་སྟངས་དེ་འདྲ་ཅིག་ཆགས་དགོས་ཡ་གནས་སྟངས་འདྲ་ཅིག་ཡིན་པ་ཡིན་ན། ད་མི་རྐང་པ་འཐེན་ཡ་དང་སྤྱི་ཚོགས་ལ་ནག་པོ་བཟོ་ཡ་དོན་དག་ལ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་ཉེ་ཆར། ངས་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དམིགས་བསལ་དགེ་ལུགས་ཀྱི་སྤྱི་འཐུས་དང་འབྲེལ་བ་ཡོད་པའི་ཐོག་ནས་གནས་ཚུལ་རབ་དང་རིམ་པ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། དེ་ཚོ་དྲང་པོ་དྲང་བཞག་ཐོག་ནས་བཤད་པ་ཟེར་བ། གནས་ཆུང་བཀའ་ལུང་ནང་ལ་ག་རེ་བྱུང་ཡོད་པ་དེ་ད་ད་ལྟ་ཅིག་འབྲས་སྤུངས་བློ་གསལ་གླིང་དང་འབྲས་སྤུངས་སྒོ་མང་གི་ཐོག་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། ད་ད་དུང་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ད་ང་ལ་འདི་རེད་ཡག་གི་དོན་དག་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་མར་བཏོན་བྱས་བྱས་མི་འདི་ཚོ་གིས་སི་ཀེམ་བྱས་པ་རེད། མི་འདི་ཚོ་ལ་ཅིག་ཅིག་བྱས་པ་རེད་ལབ་བྱས་བྱས་ད་ག་བ་ག་ས་ལ་བཏོན་བྱས་བྱས་དམིགས་ཡུལ་དེ་ག་རེ་ཟེར་བ་ཁྱད་པར་ཞིག་མ་རེད། བསོད་ནམས་རྡོ་རྗེ་གི་བརྙན་ཐུང་དང་བསོད་ནམས་རྡོ་རྗེ་གི་ཡུ་ཊུབ་གི་བི་ཌི་ཡོ་དེ་རྩ་མེད་བཟོ་ཡ་དང་ཁོ་སེམས་ཤུགས་བཅག་ཡ་དང་སྤྱི་ཚོགས་ནང་ལ་ཐོན་མ་བཅུག་ཡ་གི་ལས་ཀ་དེ་རེད། ཅང་ཟེར་མ་རེད་ནས། ངས་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ཐོག་ནས་གནས་ཚུལ་ག་རེ་བཤད་ཡོད་པ་ཡིན་ན། དྲང་པོ་དྲང་བཞག་ལྷག་བསམ་རྣམ་དག་བཤད་རྐྱང་བྱེད་ཀྱི་རེད། ང་སྒེར་གྱི་དཀའ་ངལ་ག་རེ་ཡོད་འདྲ་པོ་དེ་ངའི་སྒེར་དང་བུ་ལོན་གཡར་མཁན་གྱི་ང་དང་ང་གཉིས་ཀྱི་བར་རེད་མ་གཏོགས་དེ་སྤྱི་ཚོགས་སྐད་ཆ་མ་རེད། འདྲ་བོ་ལགས། འདྲ་བོ་ལགས། སྤྱི་ཚོགས་སྐད་ཆ་མ་རེད། དེ་འདྲ་སོང་ཙང་དེ་ཚོ་རིགས་ཁོ་བུ་ལོན་གཡར་མཁན་དེ་མང་ཚོགས་ནང་ལ་ཧ་གོ་དགོས་ཡ་དང་མང་ཚོགས་ནང་མགོ་ཚོས་དགོས་ཡ་གལ་ཆེན་པོ་རེད་བསམ་གྱི་ཡོད། Doesn't make sense. ང་སྤྱི་འཐུས་ནང་ལ་མ་ལངས་དགོས་ཡ་གི་དགོས་པ་རྒྱུ་མཚན་ད་ག་རང་ཡིན། སྤྱི་འཐུས་དང་མ་འོངས་པ་ག་འདྲས་ཅིག་མིན་ན་སོ་སོའི་སྒེར་ལ་ཅིག་ལུས་འབྲེལ་ཅིག་ཡོད་པ་ཡིན་ན་སྤྱི་ཚོགས་ནང་ལངས་པ་ཡིན་ན་ཏག་ཏག་འགྲིག་གི་མ་རེད་ཟེར་ཅིག་ང་ག་དུས་ནས་བསམ་བློ་འཁོར་བསྡད་མཁན་ཡིན། ཨོ་ཁེ། ང་མི་ཡག་ག་ཅིག་ལ་ང་རང་ངོས་འཛིན་བྱེད་ཀྱི་མེད། ཡིན་ན་ལམ་ཁ་ཡག་ག་ཅིག་ལ་འགྲོ་གི་ཡོད་ཟེར་བ་ལམ་ཁ་ཡག་ག་ཅིག་འགྲོ་གི་ཡོད། མི་ཡག་པོ་ཆགས་ཡག་གི་འབད་བརྩོན་བྱེད་ཀྱི་ཡོད། མི་ཡག་པོ་ཆགས་ཡག་གི་འབད་བརྩོན་བྱེད་ཟེར་ལབ་པའི་སྐབས་སྒེར་གྱི་དཀའ་ངལ་ག་རེ་ཡོད་བསྡད་པ་འདི་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་སོ་སོའི་ངོས་ནས་གང་ཐུབ་ཐུབ་བཤད་ཐུབ་ཡ། ད་ག་ནང་བཞིན་གྱི་ཅིག་མི་ཡར་རྒྱས་འགྲོ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ང་རང་ཡར་རྒྱས་འགྲོ་གི་ཡོད། ང་ཡ་ང་ཡ། གཞན་པ་ང་ཡ། བོད་རྒྱལ་ཁབ་དང་མི་རིགས་ཀྱི་འབྲེལ་བ་ཡོད་པའི་ཐོག་ནས་ང་སྒེར་གྱི་ཐོག་ནས་ག་རེ་བཤད་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་དབུ་འོག་དཔུང་འདེགས་ཞུ་ཡ་དང་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་དང་དེ་ངས་མུ་མཐུད་ནས་མ་ཤི་བར་དུ་བྱེད་བསྡད་ཀྱི་རེད། ཡེབ། ངས་ཧ་གོ་ཡོད། སྤྱི་ཚོགས་ནང་ལོགས་ལ། ང་ཡ་དེ་དག་ང་ཡ། སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཞེ་ཅིག་བཀྲམ་བསྡད་པའི་སྐབས་ལ་ཨ་ནི་མི་མ་དགའ་མཁན་དེ་ཚོ་ད་དགའ་གི་རེད་བ། རེད་བ། ནམ་རྒྱུན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡི་ནང་ལོགས་ན་ཡང་དགའ་བསྡད་མཁན་ཡོད་བསྡད་པ་དེ་ངས་ཧ་གོ་ཡོད། མི་མགོ་གཉིས་མ་ཡིན་འདྲ་ཡོད་བསྡད་པ་ངས་ཧ་གོ་ཡོད། ང་ལ་ཁྱད་པར་ཁྱད་པར་ཞིག་མེད། ཡིན་ན་འདིའི་གི་དེ་འདྲས་བྱས་བསོད་ནམས་རྡོ་རྗེ་དཔེ་དམག་བཅག་ཐུབ་ཡ་དང་སེམས་ཤུགས་བཅག་ཐུབ་ཡ་དང་སྤྱི་ཚོགས་ནང་ལ་ཐོན་མ་ཐུབ་ཡ་དེ་འདྲས་ཀྱི་འཆར་གཞི་སྒྲིག་གི་ཡོད་རེད། འཆར་གཞི་སྒྲིག་མཁན་དེ་ཚོ་ནང་ལོགས་ལ་ད་ངོ་ཤེས་མཁན་དང་དགའ་མཁན་དང་ད་མང་པོ་ཞེ་ཅིག་ཡོད་རེད། ཡོད་པ་ཡིན་ན་དེ་ཚོ་རྩ་བ་ཉིད་ནས་དོན་དག་འགྲུབ་ཀྱི་མ་རེད། རྩ་བ་ཉིད་འགྲུབ་ཀྱི་མ་རེད། ད་དེ་ཚོ་འགྲུབ་ཀྱི་མ་རེད། བུ་ལོན་གཡར་མཁན་ཡིན་པ་ཡིན་ནའི་བུ་ལོན་གཡར་མཁན་དང་བུ་ལོན་འདི་བར་ལ་ང་གཉིས་ཀྱི་བར་ལ་འབྲེལ་བ་རེད་མ་གཏོགས་དེ་སྤྱི་ཚོགས་ཀྱི་སྐད་ཆ་ཁོ་རང་མ་རེད། སྤྱི་ཚོགས་འབྲེལ་བ་ཁོ་རང་ཡོད་མ་རེད། བསོད་ནམས་རྡོ་རྗེ་ལ་གནས་ལུགས་དང་རྒྱུ་མཚན་གྱི་ཐོག་ནས་ཁ་གཏད་བཅག་གི་ཡོད་ཡ་བཅག་ཐུབ་ཡོད་ན་ཨ་ནི་མར་ཐོན་ནས་ཁ་གཏད་བཅག་ཤོག་ཨོ་ཁེ། རེད་བ། གཞན་པ་ཨ་ཅིག་སྒེར་གྱི་དཀའ་ངལ་དང་སྒེར་གྱི་གནས་ཚུལ་དེ་འདྲ་སྟོན་བྱས་ཨ་ཅིག་སྔོན་མ་ང་ཚོ་སློབ་གྲྭ་དེ་བ་ཡོད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཕན་ཚུན་བགྲོ་གླེང་བྱེད་པའི་སྐབས་ལ་བགྲོ་གླེང་སྐད་ཆ་བཤད་རྫོགས་རོགས་མཐའ་མ་དེ་ལ་སྒེར་གྱི་ཁྱོད་རྐུ་མ་རེད་ཁོས་ཇག་པ་རེད་ཟེར་ཡ་དེ་འདྲའི་གནས་སྟངས་དེ་ཆགས་བསྡད་པ་ཡིན་ན་ངས་འདི་ཚོ་སྙིང་རྗེ་མོ་ཁྱེར་དགོས་ཡོད་མ་རེད་བསམ་གྱི་འདུག་རེད་བ། ངས་ངན་པ་སླར་གསོ་དང་ངན་པ་སླར་གསོ་དང་མི་དེ་ཚོ་རེ་རེ་བྱས་ནས་ཁ་གཏད་བཅག་དགོས་རེད་བ། རེ་རེ་བྱས་ནས་ཁ་གཏད་བཅག་པའི་སྐབས་ལ་ཁོང་ཚོས་དཔེ་ཞེད་ཀྱི་ཡོད་རེད། ཞེད་བྱས་ད་མི་དེ་ནག་པོ་བཟོ་ཡ་དོན་དག་ག་རེ་བྱེད་དགོས་འདུག་དེ་འདྲས་ཀྱི་བསམ་བློ་བསམ་ཚུལ་ངན་པ་སྟོན་བྱས་སྤྱི་ཚོགས་ནང་ལོགས་ལ། Legend guys, legend. སྤྱི་ཚོགས་ནང་ལ་བྱེད་བསྡད་ཀྱི་ཡོད་རེད། ཀོ་མེན་ཊི་ནང་ཁ་བྲལ་རེད། ལེ་ཇེན་ཌི་བྲལ་འདུག་ལེ་ཇེན་ཌི། དེ་འདྲ་སོང་ཙང་ང་སྒེར་གྱི་དཀའ་ངལ་ག་རེ་ཡོད་བསྡད་པ་ངས་དེ་རིང་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་དང་ཁྱད་པར་ཞིག་མེད། ཡིན་ན་ཡང་དེ་རིང་ཁ་ཤས་ཅིག་གནས་ཚུལ་ཁ་ཤས་ཤིག་ཐོག་ལ་ངས་བཤད་ཐུབ་ན་བསམ་བྱས་ངས་དེ་རིང་འདི་མར་ཐོན་ནས་ཨ་ནི་བཤད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ངའི་མཐའ་མ་དེ་ལ་ངའི་སྒེར་གྱི་དཀའ་ངལ་ག་རེ་ཡོད་བསྡད་པ་འདི་ད་ལྟའི་ངེད་ཀྱི་ཡུ་ཊུབ་ནང་ལ་སྤྱི་ཚོགས་ཀྱི་བདེ་དོན་དང་སྤྱི་ཚོགས་ནང་ལ་བདེན་པ་མ་ཡིན་པ་དེ་ཚོ་ལ། རེད་བ། བདེན་པ་མ་ཡིན་པ་དེ་ཚོ་ར་སྤྲོད་བཏང་བྱས་བྱས་བཤད་བསྡད་ཡ་དེ་ཚོ་དང་ངའི་སྒེར་གྱི་གནད་དོན་དེ་ཚོ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ང་སྤྱི་འཐུས་ལངས་ཀྱི་ཡོད་མ་རེད། ང་སྲིད་སྐྱོང་ལངས་ཀྱི་ཡོད་མ་རེད། ང་སྤྱི་པའི་གི་འགན་འཁྱེར་གྱི་ཡོད་མ་རེད། རེད་བ། དེ་འདྲ་སོང་ཙང་འདི་ངས་མང་ཚོགས་ལ་གསལ་བཤད་ཅིག་བྱས་ན་ཨ་ནི་མང་ཚོགས་ཡང་ཅིག་མགོ་ཚོས་ཡ་ལ་ཁྱད་པར་ཞུགས་རེད་བསམ་གྱི་འདུག་ད་ང་མགོ་ཚོས། དེ་འདྲ་བའི་རྣམ་པ་ཚོས་ང་ལ་རྒྱབ་སྐྱོར་བྱེད་མཁན་སུ་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་གི་བསམ་བློ་ནང་ལོགས་ལ་དོགས་པ་རྣམ་རྟོག་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོས་ཨ་ནི་ངའི་ཡུ་ཊུབ་ཆེ་ནལ་ག་འདྲས་བྱས་པ་ཡིན་ཨན་སབ་སི་ཀ་རབ་བྱས་པ་ཡིན་ན་འགྲིག་གི་རེད། ང་ཁྱད་པར་ཁྱད་པར་ཞིག་མེད། ཡིན་ན་ཡང་ང་མི་ག་འདྲས་ཅིག་ཡིན་ཟེར་བ་ཡིན་ན་སོ་སོས་ལུས་འབྲེལ་བྱས་ཡོད་པ་ཡིན་ན་ལུས་འབྲེལ་བྱས་ཡིན། འདི་ལ་འགྱོད་པ་དང་བཤགས་པ་ཡོད། I like that. མ་འོངས་པ་བྱེད་ཀྱི་མེད་ཟེར་ལབ་ལབ་མཁན་གྱི་མི་ཅིག་ཡིན། གཞན་པ་ནོར་འཁྲུལ་བྱས་འདུག་ལབ་པ་ཡིན་ན་འདི་ནོར་འཁྲུལ་བྱས་འདུག་ད་ལབ་ཡ་གི་བློ་ཁོག་དང་གདེང་ཚོད་ཡོད། སོ་སོ་ཡིན་ན་ནོར་འཁྲུལ་བྱས་ཡིན་ན་ནོར་འཁྲུལ་བྱས་ཡིན་ལབ་ཡ་གི་བློ་ཁོག་དང་གདེང་ཚོད་དེ་ཡོད། ཡོད་པ་ནང་བཞིན་གྱི་ད་ལྟ་བར་དུ་སྤྱི་ཚོགས་ནང་ལ་སུ་གཅིག་མ་བྱས་པ་ཅིག་ངས་མར་ཐོན་བྱས་ངའི་མི་ཚེ་ནང་ལ་དེ་འདྲ་དེ་འདྲ་ནོར་འཁྲུལ་བྱས་པ་ཡིན། དཀའ་ངལ་རབ་དང་རིམ་པ་དེ་འདྲ་བྱས་སོང་། འགྱོད་པ་དང་བཤགས་པ་བྱས་སོང་ལབ་ཅིག་མི་སུ་བྱས་པ་རེད། ངས་བྱས་པ་ཡིན། ང་རང་ང་རང་ལ་སྐྱོན་བཏོན་བྱས་བྱས་ང་རང་ང་རང་མི་སྡུག་ཅག་ཡིན་ད་ཟེར་བྱས་སྤྱི་ཚོགས་དྲ་རྒྱ་ནང་མར་ཐོན་བཤད་པ་ཡིན། གནས་ཚུལ་འདི་ཚོ་རེད། ངས་ངོ་ཤེས་མཁན་མང་པོ་ཅིག་གིས་བསོད་ནམས་རྡོ་རྗེ་ཁྱོད་རང་འདི་སྐད་ཆ་དེ་འདྲ་བཤད་བྱས་ཁྱོད་རང་དཔེ་ལྐུགས་པ་རེད་ཟེར་བྱས་ལབ་མཁན་ཡོད། ཁྱོད་རང་ངོ་ཚ་པོ་ཞེ་པོ་བཟོས་པ་རེད། ཁྱོད་རང་འདི་ཚོ་བཤད་བྱས་བྱས་མ་འོངས་པ་ཁྱོད་རང་ལ་ད་ཡ་ཡ་ཟེར་ནས་གཞུག་མ་བུ་མོ་ཅིག་ཆང་ས་རྒྱག་བསམ་བཏང་ན་བུ་མོ་རག་གི་མ་རེད་ཟེར་ལབ་མཁན་འདི་འདྲ་ཡོད། ཡིན་ན་ཁྱད་པར་རྩ་བ་ཉིད་ནས་མེད། སོ་སོའི་ནོར་འཁྲུལ་བྱས་པ་འདི་མར་ཐོན་བྱས་བྱས་ནོར་འཁྲུལ་བྱས་པ་ཡིན་ལབ་ཡ་གི་བློ་ཁོག་དང་གདེང་ཚོད་ཡོད། རེད་བ། ནོར་འཁྲུལ་ཁས་ལེན་ཐུབ་ཡ་གི་གདེང་ཚོད་ཡོད། ད་ག་ནང་བཞིན་ངན་པ་སླར་གསོ་གི་མི་འདི་ཚོ་ཡིན་ན་ཡང་ཁྱོད་རང་ཚོ་ཡིན་ནའི་སོ་སོ་གི་ནོར་འཁྲུལ་ག་ཚོད་བྱས་པ་རེད། ད་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་དཔུང་སྒྲིག་བྱས་བྱས་བྱས་རེད་བ། ཨ་ནི་སྤྱི་ཚོགས་ནང་ལ་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་བྱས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 ་བོད་རྒྱལ་ཁབ་དང་མི་རིགས་དང་ཐ་ན་ཡན་ཆད་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡས་ཀྱི་གནས་ཚུལ་དེ་འདྲ་ཁྱེད་རང་ཚོ་བྱས་པ་རེད་བ། ངའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་ཡས་ཀྱི་གནས་ཚུལ་རྩ་བ་ཉིད་ནས་བྱས་མེད། རེད་བ། བོད་མིའི་སྒྲིག་འཛུགས་ལ་ཨོ་དཔུང་འདེགས་ཞུས་པ་ཡིན། དེ་འདྲ་སོང་ཙང་གནས་ཚུལ་འདིའི་རིགས་འདི་ཚོ་དབྱེ་འབྱེད་ཅིག་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། Legend. ངས་འདི་སྔོན་ལ་ལབ་པ་ཡིན། Legend. ངས་བརྙན་ཐུང་བཟོ་ཡ་འདི་མཚམས་འཇོག་རྩ་བ་ནས་བྱེད་ཀྱི་མ་རེད། བརྙན་ཐུང་བཟོ་ཡ་འདི་ཉུང་དུ་ཞེ་པོ་ཅིག་འགྲོ་གི་རེད། ཉུང་འགྲོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་ད། སྤྱི་པའི་གི་ལས་ཀ་ཅིག་མང་པོ་ཅིག་ལ་དོན་དག་འགྲོ་སོང་། དེ་འདྲ་སོང་ཙང་ད་གནས་སྟངས་ཁ་ཤས་ཤིག་ཐོག་ལ་ཨ་ནི་བསམ་བློ་བཏང་ཐུབ་ཡ་ད་ངའི་ངོས་ནས་ཨ་ནི་ད་ང་ལ་བུ་ལོན་བཟོ་མཁན་མི་དེ་འདྲ་སུ་འདྲ་ཅིག་ཡོད་པ་ཡིན་ན་འདི་ཚོ་ད་ལོ་གཅིག་ནང་ལོགས་ལ་ཨ་ནི་བུ་ལོན་གསབ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འདི་བྱས་ན་གནས་ཚུལ་དེ་ད་ག་རང་རེད། གཞན་པ་ཁྱད་པར་ཅིག་མ་རེད། ཐུགས་རྗེ་ཆེ། Alright guys, ད་དེ་རིང་མི་འདི་སྐད་ཆ་གསར་པ་མང་པོ་གོ་སོང་ཟེར་ར། སྐད་ཆ་གསར་པ་མང་པོ་ཧ་གོ་སོང་། ཁྱོད་ཚོས་ཧ་གོ་ཡོད་ཀྱི་རེད། ཁྱོད་ཚོའི་ངོས་ནས་མང་པོ་ཧ་གོ་ཡོད། ང་དང་ཨེ་འདི་ཚོ་ཁྱོན་ཧ་གོ་མེད། So ཨ་ནི་གལ་ཆེ་ཤོས་འདི་ངེད་ཀྱི་ཁ་སང་བི་ཌིའོ་ནང་ལ་ང་རང་ངོས་ནས་ལབ་ཡིན་ར། མི་སུ་འདྲ་ཞིག་ནས་སོ་སོ་ནོར་འཁྲུལ་ཅིག་བྱེད་དུས་དེ་ཡང་ད་ཁོ་དང་ཁོ་ཧོབ་ཕློ་སི་དང་འབྲེལ་བ་ཡོད་མ་རེད། ད་ཡིན་ན་ངེད་ཀྱི་འདི་ངའི་བི་ཌིའོ་ནང་ང་རང་ལབ་ཡིན། ང་འོ་འདི་ལ་དཔེ་ཡིད་ཆེས་ཡོད། ག་འདྲ་ན་སོ་སོ་ནོར་འཁྲུལ་བྱས་ན་ནོར་འཁྲུལ་བྱེད། སོ་སོ་ནོར་འཁྲུལ་བྱེད་ཡིན་གཅིག་མིན་གཅིག་ཁས་མ་ལེན་ནས་ད་སོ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 ་ཚོར་ན་ཡོད་ད། ཚོར་ན་འགྲིག་ཡ་ཇོ། ད་སོ་སོ་སོ་ལ་ཐུག་མེད་ན་ཡ། ད་ངས་ནོར་འཁྲུལ་བྱས་སོང་ད་ཁོ་ནི་བྱས་མེད་ལ་ཡ་ཇོ། ཨ་ནི་ད་ལ་ན་ད་དེ་བས་ཀྱང་ཧ་ཅང་བཟང་ཡ། འདི་ལ་ཡག་ག་མ་རེད། འདི་ཡག་པོ་རེད་ད། འདི་ཡ་དེ་ཚོ་སོ་སོ་ལ་སྤྱོད་པ་དགོས་ཡ་དེ་རེད་ད། དེ་ཚོ་ཡ་དེ་བ་སྐད་ཆ་གསར་པ་མང་པོ་དཔེ་ཧ་གོ་སོང་། ཨ་ནི་ཁ་ཤས་དཔེ་བཤད་ན་ཁོ་རང་སྐྱེ་དམན་ལོགས་ཀ་ཆགས་ཚུལ་ལ་སོང་། ཨ་ནི་ཇ་ཇི་ལ་ཁོ་རང་གི་ག་རེ་ལབ་རེད། ད་ང་ལ་འདི་ག་རེ་སྐྱེ་དམན་ག་རེ་ལབ་ན་ང་ཉན་གྱི་ཡིན་ཟེར། ཨ་ནི་ཇ་ཇི་གིས་ག་རེ་སྤྲད་རེད། ཝར་ཌིག་ག་རེ་སྤྲད་རེད། ད་ཀྱི་མཐའ་འཁོར་ལ་སླེབས་ཆོག་མེད་ལ་ནི། འབྲེལ་བ་རྩ་བ་ཉིད་བྱེད་ཆོག་མེད་ལ་ར། ཨ་ནི་ཁོ་རང་གིས་ལྟ་སྐུལ་གྱི་དགུན་ཁ་དུག་ལོག་སྤྲད་ད་ལ་རེད། ཨ་ནི་སྐྱེ་དམན་དེ་པུ་ལིས་ལ་རྩིས་སྤྲད། ཁོ་རང་གིས་དགུན་ཁ་དུག་ལོག་སྤྲད་ད་ལ་ཡོད་དེ་ག་རེ། ད་ཨ་ཅེ་ད་དེ་སྤྲད་ཅིག་སྤྲད་ད་བསམ་ལ། ད་ཡིན་ནའི་སྐྱེ་དམན་མོ་རང་ཡང་ཏག་ཏག་དེ་ཁྲིམས་དང་ཁྲིམས་ཏག་ཏག་འགྲོ་ར། ད་དེ་སྐྱེ་དམན་ནོར་འཁྲུལ་ཡོད་མ་རེད། ད་སོ་སོ་ར་སྐྱེ་དམན་མོ་རང་ཡང་ནི་མོ་རང་ལ་ག་རེ་ཇ་ཇི་གིས་ཐག་གཅོད་རྒྱུ་ལ་པ་ཡོད། སྒྲིག་དང་ཁྲིམས་ལ་པ་ཡོད་བྱེད་རེད། ཨ་ནི་ཁོ་རང་བཙོན་ཁང་བླུགས་རེད། ད་དེ་ཚོ་འགྲོ་སྟངས་པ་ཡོད་འགྲོ་སུ་བྱས་ཁ་ལ་འོ། ད་སྐྱེ་དམན་ནོར་ཡོད་ན་ནོར་ཡོད་མ་རེད། ད་ཁོ་ཚོས་ས་ཁོ་བཙོན་ཁང་བླུགས་ཡ་ཡིན་ནའི་བཙོན་ཁང་ལ་བླུགས་ཡ་གི་རྒྱུ་མཚན་དེ་ཁྱོད་ཚོ་ཧ་གོ་ན་ག་རེ་བྱས་ནས་འགྲོ་ཡོད་མེད་ག་རེ་བྱས་ཡིན་མེད། ད་དེ་ཚོ་ང་ཧ་གོ་ཁུག་མེད། ཁྱོད་ཚང་མ་ཡི་གལ་སྲིད་ཧ་གོ་མེད་ད་ཡ། ང་ས་ཧ་གོ་སོང་། ཨ་ནི་ངའི་བསམ་ཚུལ་ད་ག་རང་རེད་ད། ཨོ་ཁེ། ཁྱོད་ཚོ་བསམ་ཚུལ་ག་རེ་ཡིན་ཀོ་མེན་ཊི་ནང་བྲིས་རོགས་བྱེད། བི་ཌིའོ་འདི་དང་འདི་འདྲ་དགོས་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་དེ་བར་དུ་ལྟ་ཚར་ཡིན་ན་ཐུགས་རྗེ་ཆེ། ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། I'll see you guys in the next video. Till then, take care. Peace out, guys.